ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་ལ་འདི་ཧོང་ཀོང་དང་འབྲེལ་བའི་དེར་ད་ཅིག་གནད་དོན་སྐོར་ལ་ཨ་ནི་ཡང་དེ་རིང་འདི་ད་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་དེ་རིང་དེ་ད་ཧོང་ཀོང་དང་འབྲེལ་བའི་དེར་ད་ཅིག་གནད་དོན་གལ་ཆེ་ག་རེ་ཞིག་སྐོར་ལ་ད་སྐད་ཆ་བཤད་རེད་ལབ་ན། ད་དེ་དེ་ད་དེ་རིང་རང་དང་གཙོ་སྤྱི་ཟླ་11་དེ་ད་ཚེས་19་ཉིན་སོ་ལ་ད་ཧོང་ཀོང་གི་ནང་ལ་ད་དེ་འདྲ་ཏིག་ད་གང་ད་གནས་ཚུལ་གལ་ཆེ་བོ་ཞེ་བོ་ཞིག་གང་ད་ཅིག་ཐོན་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་དེ་ད་གནས་ཚུལ་གལ་ཆེ་བོ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེ་རིང་དེ་དང་གཙོ་ཧོང་ཀོང་གི་དེར་ད་ཅིག་གནད་དོན་ཞིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་དེ་རིང་དེ་དང་གཙོ་ད་ཧོང་ཀོང་གི་ནང་ལ་ད་དེ་འདྲའི་གནས་ཚུལ་གལ་ཆེ་བོ་དེ་ག་རེ་སླེབས་ད་དེ་གང་ད་དེ་རིང་རང་དང་གཙོ་སྤྱི་ཟླ་11་དེ་ད་ཚེས་19་ཉིན་ཙམ་ལ་ད་ཧོང་ཀོང་གི་ནང་ལ་ཡོད་རྒྱུ་དེ་རེད། ད་གང་ད་ཁྲིམས་ཁང་གཅིག་གི་ངོས་ནས་ད་དེ་འདྲ་དེ་ཧོང་ཀོང་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ང་ཚོ་ག་ཟེར་དེ་དམངས་གཙོ་ལ་དགའ་བོ་བྱེད་མཁན་ཡིན་ད་གཞོན་སྐྱེས་ཡང་མ་ད་གང་ད་དམངས་གཙོ་གི་ཆེད་དུ་གང་ད་བས་ད་ཅིག་འཐབ་རྩོད་བྱེད་མཁན་དེ་རེད། ད་གང་ད་གཞོན་སྐྱེས་ཚོ་དང་འབྲེལ་བའི་གང་ད་བས་ད་ཅིག་ཐག་གཅོད་གལ་ཆེ་བོ་ཞེ་བོ་ཞིག་གང་ད་ཅིག་བྱས་ཡོད་བ། ཡང་མ་ད་གང་ད་ཁོ་ཚོ་ལ་གང་ད་བས་ད་ཅིག་ཉེས་པ་སོགས་གང་ད་ཤུགས་ཆེ་བོ་ཞེ་བོ་ཞིག་བཏང་བ་དེ་རེད། གང་ད་བས་གནས་ཚུལ་ཞིག་གང་ད་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་དང་གཙོ་ཐག་གཅོད་དེ་བྱེད་སྟངས་ལ་རྡོག་རྡོག་གང་ལྟར་ཧོང་ཀོང་གི་ནང་ལ་ཡོད་རྒྱུ་དེར་ད་ཅིག་དམངས་གཙོ་ལ་དགའ་ཞེན་བྱེད་མཁན་ཡང་མ་ད་གང་ལྟར་དམངས་གཙོ་གི་ཆེད་དུ་དེར་ད་ཅིག་འཐབ་རྩོད་བྱེད་མཁན་དེར་ད་ཅིག་གཞོན་སྐྱེས་45་ལ་གང་ལྟར་ད་ཅིག་ཕལ་ཆེར་47་བར་དེར་གང་ལྟར་ད་ཅིག་མི་གྲངས་ཅིག་ལ་ཨ་ནི་ད་གང་ལྟར་ལོ་4་ནས་ལོ་10་བར་གྱི་གང་ལྟར་བས་ད་ཅིག་བཙོན་འཇུག་གི་དེར་ད་ཅིག་ཉེས་པ་ཞིག་གང་ལྟར་ད་དེ་རིང་དེ་ད་ཁྲིམས་ཁང་དེ་ངོས་ནས་གང་ལྟར་ཅིག་བཏང་བཞག་པ། འོ་དེར་སོང་ད་གང་ལྟར་དེ་གི་གནས་ཚུལ་ཨ་ནི་དེ་གི་འགྱུར་བ་དེ་ད་གང་ལྟར་ད་ལྟའི་ཆར་ད་ཅིག་རྒྱལ་སྤྱིའི་གི་གསར་ཁང་མང་པོ་ནས་ཐོན་སོང་ར། ཨ་ནི་རྒྱལ་སྤྱིའི་གི་གསར་ཁང་ནང་ལ་དེ་ཙམ་མ་ཡིན་པ་ད་གང་ལྟར་དེའི་དོན་དག་ཐག་གཅོད་བྱས་དེ་སྒང་ལ་གང་ལྟར་རྒྱལ་སྤྱིའི་གི་ཚོགས་པ་ཨ་ནི་རྒྱལ་སྤྱིའི་ཚོགས་པ་ཙམ་མ་ཡིན་པ་ད་གང་ལྟར་རྒྱལ་ཁབ་མང་པོ་དེ་ག་ལ་གང་ལྟར་ད་ཅིག་སྐྱོན་བརྗོད་ཞེ་བོ་ཞིག་གང་ལྟར་བྱས་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་ད་དེ་རིང་དེ་ད་ཧོང་ཀོང་གི་ཁྲིམས་ཁང་དེ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གཞོན་སྐྱེས་47་ད་ཅིག་ལོ་4་ནས་དེ་རེད་ད་ཅིག་ལོ་10་བར་དུ་གང་ལྟར་ད་ཅིག་བཙོན་ཁང་ནང་བཅུག་དགོས་གང་ལྟར་ཁོ་ཚོ་བས་ད་ཅིག་གང་ལྟར་ཁོ་ཚོ་གི་ཉེས་པ་ཟེར་བ་ཡང་མ་གང་ལྟར་ཁོ་ཚོ་གང་ལྟར་བས་ད་ཅིག་ཁོ་ཚོ་གི་བཙོན་ཁང་བཅུག་གང་ལྟར་རྒྱུ་མཚན་ཞིག་གང་ལྟར་ཅིག་སྤྲད་རོགས། འོ་དེ་གི་རྒྱུ་མཚན་འདི་གང་ལྟར་ད་ལྟ་སྔོན་མ་དེ་དང་གཙོ་2019་དང་ད་ཅིག་2020་ཚོ་སྐབས་སུ་ད་ལྟ་ཧོང་ཀོང་གི་ནང་ལ་ད་དེ་འདྲའི་ད་ལྟ་དམངས་གཙོ་གི་དེར་ད་ལས་འགུལ་ཤུགས་ཆེ་བོ་ཞེ་བོ་ཞིག་སྤེལ་ཡིན་པ། ད་དེ་གང་ལྟར་དམངས་གཙོ་གི་ལས་འགུལ་ཟེར་ལབ་ཡ་ཤུགས་ལ་རྡོག་རྡོག་གང་ལྟར་ད་དེའི་སྐབས་སུ་ད་ལྟ་རྒྱ་ནག་གི་ངོས་ནས་ད་ལྟ་ཧོང་ཀོང་གི་དམངས་གཙོ་དང་གང་ལྟར་བས་ད་ཅིག་ཐེ་ཇུས་ཤུགས་ཆེ་རུ་བཏང་སོང་ར། ཡང་མ་གང་ལྟར་ཅིག་དམངས་གཙོ་གི་ཐོབ་ཐང་དང་གང་ལྟར་བས་ད་ཅིག་སྟངས་འཛིན་དང་ཤུགས་ཆེ་རུ་གང་ལྟར་ད་ཞེ་བོ་ཞིག་ད་ཅིག་དེའི་སྐབས་སུ་རྒྱ་ནག་གང་ལྟར་བཏང་ཡིན་པ། འོ་དེ་བཏང་ལ་བརྟེན་བྱས་ད་ལྟ་ཧོང་ཀོང་གི་ནང་ལ་ཡོད་རྒྱུ་དེར་ད་ཅིག་མི་མང་ཨ་ནི་མི་མང་ཙམ་མ་ཡིན་པ་ད་གང་ལྟར་དམིགས་སུ་བཀར་བྱས་གང་ལྟར་ཅིག་གཞོན་སྐྱེས་ཀྱི་འགན་འཁུར་བྱས་དེར་ད་ཅིག་རྦད་དེ་ད་རྒྱ་ནག་གཞུང་ལ་ངོ་རྒོལ་གྱི་དེར་ལས་འགུལ་ཞེ་བོ་ཞིག་གང་ལྟར་ད་ཅིག་སྤེལ་ཡིན་པ། འོ་དེ་ལས་འགུལ་སྤེལ་བའི་སྐབས་སུ་ལས་འགུལ་སྤེལ་གྱི་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་གྲ་སྒྲིག་བྱས་ནས་ཨ་ནི་རྒྱབ་ལོགས་ལ་གང་ལྟར་འཆར་གཞི་བཏིང་མཁན་ད་གཙོ་བོ་གཙོ་གང་ལྟར་དེ་ད་ཅིག་གཞོན་སྐྱེས་45་ཚོ་ཡིན་པ་ལ་བརྟེན་བྱས་ཨ་ནི་ད་དེ་རིང་གང་ལྟར་ད་དེ་ཐག་གཅོད་དེ་བྱས་པ་རེད་ལབ་དེ་འདྲའི་གང་ལྟར་བས་ད་ཅིག་རྒྱུ་མཚན་ཅིག་སྤྲད་བསྡད་འདུག་ཨ་ནི་ད་དེ་ཡིན་དུས་རྒྱུ་མཚན་གཉིས་པ་དེ་ད་གང་ལྟར་དེ་ད་སྔོན་མ་ད་2019་དང་ད་2020་སྐབས་སུ་ད་བས་ད་ཧོང་ཀོང་དང་ད་ཅིག་ཁ་ལོ་ད་ཅིག་ངོ་རྒོལ་གྱི་ལས་འགུལ་མ་བྱུང་སྔོན་ལ་ཨ་ནི་དེའི་སྐབས་སུ་ད་ཧོང་ཀོང་དང་དེར་ད་ཅིག་འོས་བསྡུ་གི་དེར་ཡང་བས་གང་ལྟར་ཅིག་ད་ང་ཚོ་ལས་འགུལ་ར་བྱུང་འདུག་ད་དེ་གི་འོས་བསྡུ་ལས་འགུལ་དང་རྡོག་རྡོག་གང་ལྟར་ད་ག་རེ་ཟེར་དེ་སྤྱི་བཏང་ད་ང་ཚོ་ཧོང་ཀོང་དང་དེར་ད་ཅིག་འོས་བསྡུ་དང་གང་ལྟར་ག་རེ་མོ་ག་རེ་གང་ལྟར་ད་ཧོང་ཀོང་ཁོ་རང་གང་ལྟར་བས་བྱེད་རོགས། ཁོ་རང་ཧོང་ཀོང་ཁོ་རང་གི་ད་གཞུང་ངོས་ནས་གང་ལྟར་ད་ཅིག་བྱེད་རོགས། དེ་ན་དེའི་སྐབས་སུ་ད་རྒྱ་ནག་གི་ཐེ་ཇུས་ཤུགས་ཆེ་རུ་བཏང་སོང་ར། ཨ་ནི་ཐེ་ཇུས་ཤུགས་ཆེ་རུ་བཏང་ཙམ་མ་ཡིན་པ་ད་གང་ལྟར་ད་ཧོང་ཀོང་དང་ད་དེ་འདྲའི་ཧོང་ཀོང་གི་སྲིད་འཛིན་བདམས་ཡ་སོགས་ར་ད་གང་ལྟར་འོས་བསྡུ་ག་རེ་ག་རེ་ཞིག་འགྲོ་ན་དེ་ག་ལ་རྒྱ་ནག་གི་གང་ལྟར་ད་སྟངས་འཛིན་བྱས། རྒྱ་ནག་གང་ལྟར་ད་ཤུགས་དེ་གང་ལྟར་ཆེ་རུ་བཏང་རོགས། འོ་དེ་འདྲའི་གི་ད་གང་ལྟར་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་དེའི་སྐབས་སུ་ད་གང་ལྟར་རྒྱ་ནག་གི་དེར་ཐེ་ཇུས་མེད་པའི་ཐོག་ནས་གང་ལྟར་ཧོང་ཀོང་གི་དེར་ས་གནས་ཁ་ཤས་ལ་དེར་ད་ཅིག་འོས་བསྡུ་གི་ལས་རིམ་ཞེ་བོ་ཞིག་གང་ལྟར་ཅིག་སྤེལ་འདུག་བ། འོ་དེ་གི་འོས་བསྡུ་ལས་རིམ་སྤེལ་རྒྱབ་ལོགས་ལ་ཡང་གང་ལྟར་བས་འཆར་གཞི་འདིང་མཁན་ཡང་མ་གང་ལྟར་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་གོ་སྒྲིག་བྱེད་མཁན་དེ་ཚོ་ཨ་ནི་དེ་རིང་གི་ད་གང་ལྟར་གཞོན་སྐྱེས་45་དེ་ཡིན་པའི་དེ་རིང་གང་ལྟར་བས་ད་ཅིག་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ཁོང་ཚོ་ད་ལོ་4་ནས་ཨ་ནི་ལོ་10་བར་དུ་གང་ལྟར་ཅིག་བཙོན་ཁང་ལ་བཅུག་གི་ཡོད་མེད་དེ་རིང་གང་ལྟར་བས་ཐག་གཅོད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤར་བ། འོ་དེ་ཚོ་ད་རྡོག་རྡོག་གང་ལྟར་ཁོ་ཚོ་བཙོན་ཁང་ལ་བཅུག་གི་གང་ལྟར་ད་རྒྱུ་མཚན་གལ་ཆེ་ད་གང་ལྟར་དེ་གཉིས་ཆ་ཆ་གང་ལྟར་གཅིག་ད་ལྟ་ངོ་རྒོལ་བྱས་རྒྱབ་ལོགས་ལ་གང་ལྟར་བས་གོ་སྒྲིག་བྱེད་མཁན། ཨ་ནི་གཉིས་པ་དེ་ཨ་ནི་འོས་བསྡུ་གི་རྒྱབ་ལོགས་ལ་གང་ལྟར་བས་ད་འཆར་གཞི་བཏིང་མཁན་དང་དེ་འདྲ་གང་ལྟར་བས་གྲ་སྒྲིག་བྱེད་མཁན་ཡིན་པ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ཁོང་ཚོ་ག་དེ་འདྲ་གང་ལྟར་ད་བཙོན་ཁང་ལ་བཅུག་ཡས་དེ་འདྲ་ད་ཉེས་པ་འདྲ་བོ་ཅིག་བཏང་ཤག་ཨ་ནི་ད་དེ་མཉམ་དུ་ག་ཚད་དེ་ད་དེ་རིང་ད་ད་ཧོང་ཀོང་དེར་ད་ཁྲིམས་ཁང་ནས་དེ་རིང་གང་ལྟར་བས་ཐག་གཅོད་བྱས་ར་བ། འོ་དེ་གི་ཐག་གཅོད་ཡང་རྦད་དེ་ཁ་ལོ་ད་ཅིག་རྦད་དེ་ཁྲིམས་དང་མཐུན་པའི་དེ་རིང་ཐག་གཅོད་དེ་ར་གས་ཡིན་པ་རྩ་བ་ཁྱབ་ཀྱི་མ་རེད་ལོ། ད་དེ་ག་རེ་ཁྱབ་ཀྱི་མ་རེད། ད་དེ་གང་ལྟར་ད་དེ་རིང་ད་ཁྲིམས་ཁང་དེ་གང་ལྟར་བས་ད་ཅིག་ ཐག་གཅོད་བྱེད་སྐབས་སུ་ཨ་ནི་དེ་གི་ཐག་གཅོད་དེ་གཞི་བཞག་ས་དེ་ད་དེ་ད་ལྟ་སྔོན་མ་ད་2020གི་སྐབས་སུ་ད་རྒྱ་ནག་གཞུང་ངོས་ནས་ད་ཧོང་ཀོང་སྟངས་འཛིན་བྱེད་ཆེད་དུ་ཁྲིམས་གསར་བ་ཞིག་བཟོས་ཡིན་པ། ད་དེ་གི་ཁྲིམས་གསར་དང་ཚོ་ཁ་ཟེར་དེ་ད་དབྱིན་ཇི་སྐད་དུ་མ་སོང་ན་National Security Law ལབ་མཁན་དེ་རེད། གང་ལྟར་ཁོང་ཚོས་ཅིག་ཁྲིམས་བཟོས་པ་དང་ང་ཚོ་National Security Law ལབ་དགོས་ཤེས་ད་ང་ཚོ་བོད་སྐད་ནས་ཤོད་ན་རྒྱལ་ཁབ་བདེ་སྲུང་ཨ་ནི་རྒྱལ་ཁབ་བདེ་འཇགས་ཀྱི་དེར་གང་ལྟར་བས་ད་ཅིག་བདེ་འཇགས་སྲུང་སྐྱོབ་བྱེད་གང་ལྟར་ད་ཁྲིམས་འདྲ་བོ་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་གི་ཁྲིམས་དེ་གི་འོག་ནས་ཨ་ནི་དེ་རིང་གི་ཐག་གཅོད་དེ་ཕྱིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཁྲིམས་དེ་རྒྱ་ནག་གཞུང་གང་ལྟར་བས་ད་ཅིག་བཙན་བཀའ་ཨ་ནི་རྒྱ་ནག་གཞུང་གང་ལྟར་བས་ད་ཅིག་བཀའ་བཏང་ནས་ཁོ་དྲག་པོའི་བཀའ་བཏང་ནས་ཟེར་ཆོག་ཅིག་མ་གཏོགས་ཨ་ནི་དེ་ལ་གང་ལྟར་ཧོང་ཀོང་མི་མང་གི་དེ་འདྲའི་གང་ལྟར་དད་པ་ཡོད་རྒྱུ་གལ་ཆགས་ཡོད་མ་རེད། ཨ་ནི་ཧོང་ཀོང་མི་མང་ཙམ་མ་ཡིན་པ་ད་གང་ལྟར་ཧོང་ཀོང་གི་ནང་ལ་ཡོད་རྒྱུ་ཧོང་ཀོང་གཞུང་དང་གང་ལྟར་ཅིག་ག་ལོ་གང་ལྟར་ད་དེ་འདྲའི་ཚོགས་པ་མང་པོ་དེ་ལ་གང་ལྟར་རྒྱབ་སྐྱོར་གལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་གང་ལྟར་བས་ད་ཅིག་ཐག་གཅོད་བྱེད་ཀྱི་རྒྱབ་ལོགས་གང་ལྟར་གཞི་བཞག་ས་གི་ཁྲིམས་དེ་དེ་འདྲའི་གི་ད་གང་ལྟར་ཏག་ཏག་ཅིག་རྩ་བ་ཉིད་གལ་ཡོད་མ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་དེ་རིང་གི་གང་ལྟར་ཐག་གཅོད་དང་ད་ཅིག་ག་ལོ་ད་ཅིག་ཁྲིམས་དང་འགལ་བའི་བཟོ་འདྲ་ཨ་ནི་དེ་ལྟ་ཅིག་དང་ཏག་ཏག་བསྡད་ཀྱི་མེད། དེ་འདྲ་ཡང་གང་ལྟར་བས་ད་ཅིག་འགྲེལ་བཤད་བྱེད་མཁན་ཨ་ནི་དེ་འདྲ་གང་ལྟར་བས་ཡང་ང་ཚོ་ག་ལོ་ད་ཅིག་བསམ་ཚུལ་བྱེད་མཁན་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་བསྡད་ཡོད་འདུག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་རྒྱ་ནག་ངོས་ནས་དེ་རེད་ད་ཧོང་ཀོང་སྟངས་འཛིན་བྱེད་ཆེད་དུ་དེ་རེད་ད་ཅིག་ཁྲིམས་གསར་བ་དེ་ད་National Security Law ལ་ National Security Law National Security Law ལ་ང་ཚོ་ཕལ་ཆེར་བལྟ་འགྲོ་ན་ཨ་དེ་གི་ཁྲིམས་དེ་རྩ་བ་ཉིད་ནས་གསལ་པོ་མི་འདུག་ལ། ད་དེ་ད་ང་ཚོ་ཧོང་ཀོང་ནང་ལ་ཡོད་རྒྱུ་ག་ད་ཧོང་ཀོང་གི་མི་མང་ཨ་ནི་ཧོང་ཀོང་གི་དེ་རེད་ད་ཅིག་འཐབ་རྩོད་པ་དེ་ཚོ་ལབ་ཡི་འདུག་བ། ད་དེ་གི་ཁྲིམས་ནང་ལ་བས་ད་དཔེར་ན་ད་ཁྲིམས་དེ་འགལ་བ་ན་ཨ་ནི་དེ་བཙོན་འཇུག་བྱས་རེད། ད་ཨ་ནི་ཁྲིམས་དེ་འགལ་བ་ན་ཨ་ནི་ཉེས་པ་དེ་འཁུར་ལབ་མཁན་དེ་འདྲའི་གང་ལྟར་བས་ད་ཅིག་གསལ་པོ་དེ་རྩ་བ་ཉིད་ནས་མི་འདུག་ལབ། ད་དེ་རྡོག་རྡོག་བཤད་ན་དཔེར་ན་ད་སྤྱིར་བཏང་རྒྱ་ནག་ངོས་ནས་ཨ་ནི་དེ་གི་ཁྲིམས་དེ་བཟོ་གི་རྒྱུ་མཚན་གང་ལྟར་ད་ཧོང་ཀོང་ནང་ལ་ཡོད་རྒྱུ་ཧོང་ཀོང་གི་མི་མང་ངོས་ནས་གང་ལྟར་ད་ཅིག་རྒྱ་ནག་གཞུང་གི་ཁྲིམས་དང་མ་འགལ་བའི་དེ་རིགས་གང་ལྟར་ད་ཅིག་ཆེད་དུ་ཟེར་རྒྱུ་བཟོ་འདྲ་ཡང་མ་གང་ལྟར་ཧོང་ཀོང་གི་དེ་རིགས་ད་ཁྲིམས་དང་མ་འགལ་ཆེད་དུ་གང་ལྟར་ད་ཟེར་རྒྱུ་ཟེར་བ། འོ་དེ་ཟེར་བ་ནང་ད་གི་གསལ་པོ་རྩ་བ་ཉིད་ནས་མི་འདུག་ལབ། ད་དཔེར་ན་ས་མཚམས་དེ་བརྒལ་བ་ན་ད་ཁྱེད་ལ་ཉེས་པ་དེ་ཕོག་གི་རེད། ད་ཨ་ནི་ས་མཚམས་དེ་བརྒལ་ཆོག་གི་མ་རེད་ལབ་མཁན་དེ་རིགས་ཀྱི་ད་ཁ་ལོ་ད་ཅིག་གསལ་པོ་རྩ་བ་ཉིད་ནས་གང་ལྟར་ཅིག་མི་འདུག་ཟེར་བ། འོ་དེ་རྡོག་རྡོག་གང་ལྟར་ད་དེ་གི་ཁྲིམས་དེ་གང་ལྟར་ད་ཁ་ལོ་བས་དེ་དྲག་པོ་ཁོ་རང་ཐོག་ནས་གང་ལྟར་བས་སྟངས་འཛིན་བྱས་བཟོ་འདྲ་ཡང་མ་གང་ལྟར་བས་དེ་གཞི་རྩ་ཞེ་དྲག་མེད་པའི་དེ་རིགས་གང་ལྟར་ཁྲིམས་ཅིག་ཡིན་པའི་སྐབས་ལ་ད་གང་ལྟར་ངོས་འཛིན་ཨ་ནི་དེ་འདྲའི་གང་ལྟར་བསམ་ཚུལ་གང་ལྟར་སྔོན་མ་རང་ནས་གང་ལྟར་ད་ཅིག་བཤད་རེད་བ། འོ་དེ་བཤད་པ་ནང་དེ་ད་གང་ལྟར་དེ་རིང་གི་ཐག་གཅོད་དང་ད་དེ་གི་གང་ལྟར་ཁྲིམས་དེ་གང་ལ་གཞི་བཞག་བྱས་ཨ་ནི་གང་ལྟར་བས་ད་ཅིག་བྱས་རྒྱུ་འདྲ་ཅིག་ཨ་རེད། ད་དེ་མཉམ་དུ་ང་ཚོ་ག་ཟེར་ད་དེ་རིང་དེ་ད་ཧོང་ཀོང་གི་ནང་ལ་ད་དེ་འདྲའི་གཞོན་སྐྱེས་45་རེད། ད་47་ཕལ་ཆེར་ད་བཙོན་ཁང་ལ་བཅུག་པའི་དེ་རིང་གང་ལྟར་ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་བྱས་རོགས། ཨ་ནི་ད་དེ་གི་ཐག་གཅོད་དང་ད་ཅིག་རྒྱལ་སྤྱིའི་གི་མཐོང་ཡས་རྒྱུ་ཨ་ནི་རྒྱལ་སྤྱིའི་གི་གོ་ཡས་རྒྱུ་ཨ་ནི་གང་ལྟར་རྒྱལ་སྤྱིའི་གང་ལྟར་ད་ཅིག་ཁ་ལོ་ད་བས་དེ་མིག་ཁོ་རང་འདི་ལ་གང་ལྟར་ཁོ་ཚོ་དེ་གང་ལྟར་རྒྱ་ནག་གཞུང་གི་ཐག་གཅོད་ཅིག་གང་ལྟར་ཅིག་བྱས་རོགས། འོ་དེ་གི་ཐག་གཅོད་བྱས་དེ་ཤུགས་རྡོག་རྡོག་གང་ལྟར་ད་རྒྱ་ནག་གཞུང་ངོས་ནས་གང་ལྟར་ཧོང་ཀོང་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་དམངས་གཙོ་ལ་གང་ལྟར་ད་ཅིག་དགའ་བོ་བྱེད་མཁན་ཨ་ནི་དམངས་གཙོ་གི་ཆེད་དུ་དེར་འཐབ་རྩོད་བྱེད་མཁན་ཡང་མ་གང་ལྟར་དམངས་གཙོ་གི་ཆེད་དུ་ཨ་ནི་རྒྱ་ནག་གཞུང་ལ་གང་ལྟར་ངོ་རྒོལ་བྱེད་མཁན་གང་ལྟར་ད་ཅིག་བས་མི་མང་དེར་གཞོན་སྐྱེས་མང་པོ་ཡོད་རེད་བ། འོ་ཁོང་ཚོ་ལ་གང་ལྟར་བས་སྡིགས་ར་དང་ཨ་ནི་ཁོང་ཚོ་ལ་གང་ལྟར་ད་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ལ། ད་དེ་གི་སྡིགས་ར་དང་ཉེན་བརྡ་དེ་གང་ལྟར་ད་དེ་སྤྱིར་བཏང་ད་ཧོང་ཀོང་དང་ལ་ཡོད་རྒྱུ་གང་ལྟར་མི་མང་དང་གཞོན་སྐྱེས་ལ་རྒྱལ་སྤྱིའི་གི་རྒྱབ་སྐྱོར་ཨ་ནི་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་གང་ལྟར་རྒྱབ་སྐྱོར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་བྱེད་རེད་བ། འོ་དེ་འདྲ་གི་རྒྱབ་སྐྱོར་བྱེད་ཀྱིན་ད་གང་ལྟར་རྒྱ་ནག་གཞུང་གི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ས་མཚམས་བྱེད་རེད་བ། འོ་དེ་བརྒལ་བ་ན་ཨ་ནི་རྒྱལ་སྤྱི་དང་གང་ལྟར་ག་རེ་མོ་ག་རེ་སུ་གང་ལྟར་རྒྱབ་སྐྱོར་བྱེད་ན་དེ་གང་ལྟར་མ་བརྩིས་ཐོག་ནས་ཨ་ནི་དེ་འདྲ་གི་ཉེས་པ་དང་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་ཐག་གཅོད་བྱེད་ཀྱི་གང་ལྟར་ད་ཉེན་བརྡ་དང་དེ་འདྲ་གང་ལྟར་བས་སྡིགས་ར་སོགས་ཅིག་སྤྲད་པ་རེད་ལ། ཡང་དེ་འདྲ་ད་ལྟའི་ཆ་ལ་ཡང་འགྲེལ་བཤད་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ཟེར་ན་ད་དེ་ཧོང་ཀོང་དང་ལ་ད་ཅིག་ལྟ་ག་འགྲོ་བ་ན་ད་དེ་རིང་དེར་ད་ཅིག་གཞོན་སྐྱེས་45་དེ་ཙམ་མ་ཡིན་པ་ཨ་ནི་དེ་གི་སྔོན་ལ་ད་ཧོང་ཀོང་དེ་རིང་ད་ཅིག་དམངས་གཙོ་འཐབ་རྩོད་པ་ལ་ཡང་གང་ལྟར་དམངས་གཙོ་གང་ལ་བས་ཤུགས་རྒྱག་མཁན་དེ་རེད། ད་ཅིག་མི་གལ་ཆེ་བོ་ག་ལ་གང་ཚོད་མང་པོ་བཙོན་ཁང་ལ་བཅུག་ཚར་རེད་བ། ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་དེ་ཧོང་ཀོང་ནང་ལ་ཡོད་རྒྱུ་དེར་ཕལ་ཆེར་ད་ཚགས་ཤོག་ནང་ལས་ཀ་བྱེད་ན་ཚོ་འཇིགས་མེད་ལགས་ཉེ་འཇུ་བ་དང་ཚོ་འཇིགས་མེད་ལགས་ལ་ད་ཁོ་རང་གི་མིང་ཏག་ཏག་ངས་ཧ་མ་ཐུབ། ཕལ་ཆེར་འཇིགས་མེད་ལགས་ཡིན་ཟེར་བ། འོ་དེ་འདྲས་ཀྱི་ད་མི་གལ་ཆེ་བོ་ཅིག་ད་ལྟའི་ཆར་བཙོན་ཁང་ནང་བཅུག་བཞག་རེད་བ། ཨ་ནི་བཙོན་ཁང་བཅུག་ཡ་ཙམ་མ་ཡིན་པ་ད་ལྟའི་ཆར་བཙོན་ཁང་ནང་ལ་ཨ་ནི་ཁོ་རང་ལ་ད་བས་ད་ཅིག་འཕྲོད་བསྟེན་གྱི་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཡོད་པའི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ད་དེ་དཔེར་ན་གནས་ཚུལ་དེ་ཐོན་སྟངས་ད་དེ་རིང་ད་ལྟ་ཧོང་ཀོང་གི་ཐག་གཅོད་དེ་མ་བྱེད་སྔོན་ལ་ད་མདང་དགོང་དེ་བ་རང་ཚོ་ཁ་ཟེར་དེ་ད་ལྷོ་ཨ་མེ་རི་ཀ་གི་རྒྱལ་ཁབ་དེ་ད་བྷ་ར་ཟིལ་གྱི་ནང་ལ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ད་དབྱིན་ཇི་གི་སྲིད་བློན་དེ་ད་ཀེར་སི་ཊར་མེར་ལ་ཐུག་བྱས་ཨ་ནི་ཧོང་ཀོང་གི་དེ་རེད་ད་གནད་དོན་སྒང་ལ་གྲོས་བསྡུར་བྱས་འདུག་བ། དཔེར་ན་དེ་གི་དེ་སྐབས་སུ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་དབྱིན་ཇི་གི་སྲིད་བློན་ངོས་ནས་ཐད་ཀར་ཕར་ཞི་ཅིན་ཕིང་ལ་སྐྱོན་བརྗོད་བྱས་སོང་ར། ཨ་ནི་ཞི་ཅིན་ཕིང་བཀར་གྱི་འདུག་ད་ཧོང་ཀོང་གི་དེ་རེད་ད་དཀའ་ངལ་དང་འབྲེལ་བའི་ཐོག་ནས། ཨ་ནི་དེ་བཀར་བའི་སྐབས་སུ་དཔེར་ན་ང་ཚོ་ཁ་ཟེར་དེ་ད་དེ་གི་ད་ལྟ་ཁོ་གཉིས་གྲོས་བསྡུར་བྱེད་སའི་ཁང་པ་ནང་ལ་ད་དབྱིན་ཇི་གི་དེ་རེད་ད་ཁ་ལོ་དང་ཚོ་གསར་འགོད་པ་དེ་ར་འདུག་བ། ཡིན་ན་ད་ཁ་ད་དབྱིན་ཇི་གི་གསར་པ་དེ་ཚོ་ཨ་ནི་རྒྱ་ནག་གཞུང་གི་རྦད་དེ་ལས་བྱེད་ཚོ་ཕྱི་ལོགས་ལ་སྤེལ་དེ་རེད། གནས་ཚུལ་དེར་དང་པོ་ད་ཐོན་སོང་ང་། ད་དེ་དཔེར་ན་ང་ཚོ་དེ་དབྱིན་ཇི་དེ་རེད། ད་ང་ཚོ་སྲིད་བློན་གྱི་བཀའ་བཏང་དེ་ད་གང་ལྟར་ད་ལྟ་ཚེ་ལ་རྒྱ་ནག་གི་ངོས་ནས་ཨ་ནི་ཧོང་ཀོང་ལ་ཕར་སྟངས་འཛིན་བྱེད་སྟངས། ཨ་ནི་ཧོང་ཀོང་ལ་གང་ལྟར་ཕར་ད་ཅིག་ག་ལ་ཁོང་ཚོས་ཅིག་ད་འབྲེལ་བ་བཞག་སྟངས་ཅིག་རེད་བ། འོ་དེ་རྩ་བ་ཉིད་གང་ལྟར་ཏག་ཏག་འགྲིག་གི་མི་འདུག་ཟེར། ད་དེ་འགྲིག་གི་མེད་མདོག་མདོག་གང་ལྟར་ཧོང་ཀོང་ལབ་མཁན་དེ་སྔོན་མ་ད་དེ་དབྱིན་ཇི་གི་འོག་ལ་ཡོད་རེད་བ། ཨ་ནི་དེའི་རྗེས་ལ་ད་དེ་1989སྐབས་སུ་དབྱིན་ཇི་གི་ངོས་ནས་ཨ་ནི་ཧོང་ཀོང་དེ་ཕར་རྒྱ་ནག་ལ་གང་ལྟར་ཅིག་རྩིས་སྤྲད་རེད། ཡིན་ན་ད་དེ་རྩིས་སྤྲད་སྐབས་སུ་ད་ག་སེ་བས་དེ་ག་ལོ་ཅ་ལག་རྩིས་སྤྲད་ཡོད་དེ་རེད། གས་མ་རེད། དེ་ལས་ལྡོག་སྟེ་ཁྲིམས་དང་སྒྲིག་གཞི་གི་འོག་ནས་རྩིས་སྤྲད་རེད་བ། ད་ག་རྩིས་སྤྲད་ཚར་གང་ལྟར་ད་དེ་རྩིས་སྤྲད་ཚར་རྗེས་ལ་ལོ་50བར་དུ་ཨ་ནི་ཧོང་ཀོང་གི་ནང་ལ་ད་གང་ལྟར་ཕར་ཧོང་ཀོང་གི་དམངས་ག་ལ་ད་ཅིག་ཆབ་སྲིད་སྒང་ནས་ཡིན་ན་ད་གང་ལྟར་གང་ཅིའི་ཐད་ནས་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་ཆོག་མེད་དེ་རིགས་གང་ལྟར་ཕར་ཁྲིམས་དང་སྒྲིག་གཞི་ཟེར་བ་ཟེར་བ་ཙམ་མ་འདི་སྒང་ལ་རྒྱ་ནག་གིས་ཁས་ལེན་གཙང་མ་གཙང་བྱས་རེད་བ། འོ་དེ་བྱས་པ་ནང་ད་ཡིན་ད་དེ་ད་ལྟ་ལོ་50དེ་ད་རུང་ཡང་ད་ཟིན་ཡ་མ་རེད་བ། དེ་མ་ཟིན་སྔོན་ལ་ད་རྒྱ་ནག་གིས་སྟངས་འཛིན་ཤུགས་ཆེ་རུ་བཏང་སོང་ར། ཨ་ནི་གང་ལྟར་ཕར་ད་ཅིག་ཁ་ལོ་ད་ང་ཚོ་སྟངས་འཛིན་གང་ལྟར་ཕར་ད་ཚད་འཛིན་དེ་ཤུགས་ཆེ་རུ་བཏང་ན་དེ་ཁོ་ཏག་ཏག་ཅིག་གང་ལྟར་དེ་ཡ་མ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ད་གོང་དུ་དབྱིན་ཇི་གི་སྲིད་བློན་ངོས་ནས་སྐྱོན་བརྗོད་བྱས་འདུག་བ། ཨ་ནི་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་ངས་ལ་བཤད་པ་ནང་དེ་ད་ང་ཚོ་ཧོང་ཀོང་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམངས་གཙོ་དེར་འཐབ་རྩོད་པ་གལ་ཆེ་བོ་ཇི་མི་ལའི་གི་སྐོར་ལ་སྐད་ཆ་བཤད་འདུག་བ། གང་ལྟར་ད་ཇི་མི་ལ་ད་ལྟའི་ཆར་བཙོན་ཁང་ནང་ལ་གང་ལྟར་ཕར་ད་ཅིག་འཕྲོད་བསྟེན་གྱི་དཀའ་ངལ་འཕྲད་སོང་ར། ཨ་ནི་འཕྲོད་བསྟེན་སྒང་ལ་གང་ལྟར་ཕར་ད་ཅིག་གང་ལྟར་ད་ཅིག་ཏག་ཏག་མེད་དེ་གང་ལྟར་ཕར་གླེང་སློང་དང་དང་དུ་དབྱིན་ཇི་བྱེད་འདུག་བ། འོ་དེ་ནང་ལ་གང་ལྟར་ད་ལྟའི་ཆར་ཧོང་ཀོང་ནང་དེ་འདྲའི་དཀའ་ངལ་ཨ་ནི་དེ་འདྲའི་གང་ལྟར་ད་ཅིག་རྙོག་དྲ་བྱེད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་ཏེ་དེ་འདྲ་ཧོང་ཀོང་ནང་དེ་རེད། ད་ཅིག་དཀའ་ངལ་འཕྲད་དང་འབྲེལ་བའི་ཐོག་ནས་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་དེ་ར། དེ་ཡིན་དེ་རིང་དེ་ད་ང་ཚོ་ཁ་གསལ་ཏེ་ད་དེ་འདྲ་བརྙན་ཐུང་གི་མཐའ་མ་དང་ད་དེ་འདྲ་ཁ་གསལ་ཏེ་ད་ངའི་བརྙན་ཐུང་ཟིན་ཉན་དང་མ་གང་ཡང་ཏིག་ད་བརྙན་ཐུང་ཟིན་ཉན་རྣམས་ཀྱིས་ད་ང་བསམ་ཚུལ་ཞིག་ལེན་སྙིང་འདོད་སོང་། ད་དེ་གི་བསམ་ཚུལ་དེ་ག་རེ་ཟེར་ད་གང་ལྟར་ད་དེ་རིང་གི་བརྙན་ཐུང་ཏིག་ད་ལོགས་ཀ་ཟེར། ད་བརྙན་ཐུང་དེ་ལོགས་ཀ་ག་རེ་ཟེར་ད་སྤྱིར་བཏང་ནམ་རྒྱུན་ཡིན་ན་ངའི་བརྙན་ཐུང་ཚོ་ཁ་གསལ་ཏེ་ད་ཧོང་ཀོང་གི་དེར་ད་ཅིག་དཀའ་ངལ་དེ་སྐོར་ལ་ཡིན་ན་རེད། ད་གང་ལྟར་གནད་དོན་གཞན་པ་ག་རེ་ཡིན་ན་ཚང་མ་ད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་ཨ་ནི་དེ་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གང་ལྟར་ད་ཅིག་བརྙན་ཐུང་གཅིག་ནང་ད་ཚང་མ་གང་ལྟར་ཅིག་བཤད་རེད་བ། འོ་དེ་བཤད་པའི་སྐབས་སུ་ད་བརྙན་ཐུང་ཞེ་པོ་གང་ལྟར་ད་རིང་པོ་ཆགས་སོང་། རིང་པོ་ཆགས་ཙམ་མ་ཡིན་པ་ད་ངའི་བརྙན་ཐུང་ཟིན་ཉན་ཁ་ཤས་ངོས་ནས་ད་དེ་འདྲ་གི་ཕར་ད་དེ་རྙོག་དྲ་བཤད་ཡི་འདུག་གང་ལྟར་ཁྱེད་རང་གི་བརྙན་ཐུང་རིང་དྲགས་ཡི་འདུག་ཨ་ནི་ལྟ་བདེ་བོ་མི་འདུག་ལབ་ནས་ཞེ་པོ་ཞིག་གང་ལྟར་ཅིག་ལབ་ཡི་འདུག་བ། འོ་དེ་ལབ་པ་ནང་ད་གང་ལྟར་དེ་རིང་ད་ངས་དེ་ལ་ཧོང་ཀོང་གི་གནད་དོན་དེ་ཏིག་ཙམ་ད་བརྙན་ཐུང་ལོགས་ཀ་ཅིག་ཟེར་ཡིན། ད་རྡོག་རྡོག་བཤད་ན་གང་ལྟར་ད་ཅིག་ཧོང་ཀོང་གི་གནད་དོན་དེ་ལས་སྐབས་སུ་ཨ་ནི་བརྙན་ཐུང་དེ་ཁོ་ན་ལོགས་ཀ་གང་ལྟར་ལྟ་བདེ་བོ་ཞེ་པོ་ཅིག་གང་ལྟར་ཅིག་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་ད་ལོགས་ཀ་ཟེར་ན་དེ་ལོགས་ཀ་ཟེར་བ་ན་དེ་ག་ད་དེ་གི་གང་ལྟར་ཕན་ཞིག་ཐོགས་ཀྱི་ཡོད་ན་ཨ་ནི་ཕན་ཐོགས་ཀྱི་གང་ལྟར་ད་ཅིག་མཆན་བཟོ་འདྲ་ཅིག་བྲིས་ཐུབ་ན་ཨ་ནི་རྗེས་ལ་ད་ཧོང་ཀོང་གི་གནད་དོན་ཙམ་མ་ཡིན་པ་ད་གནད་དོན་མང་པོ་ཡོད་རེད་བ། ད་དེ་ད་ར་ཤི་ཡ་ཡུཀ་རེན་དང་ཨི་ཟི་རལ་གྱི་དམག་ཙམ་མ་ཡིན་པ་ད་གནད་དོན་རྦད་དེ་ཞེ་པོ་མང་པོ་ཡོད་རེད་བ། འོ་དེ་ཚོ་སྐོར་ལ་ཡང་ངས་བརྙན་ཐུང་ལོགས་ཀ་བཟོ་ཡས་ཁོ་ཁྱད་པར་ཅིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཕན་ཞིག་ཐོགས་ཡོད་ན་ཨ་ནི་ཚང་མ་ཡང་འོ་ལ་མཆན་ཞིག་བྲིས་ཐུབ་ན་100%གང་ལྟར་ད་ཡང་ཁོ་ཕན་ཐོགས་ཡས་དེ་རེད། ཁྱད་པར་འདྲ་བོ་ཅིག་ཕན་ཚུན་ཚང་མ་ལ་ད་ཕན་ཐོགས་ཡས་ཁྱད་པར་ཅིག་ཡས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་དེ་འདྲ་བོ་ཅིག་བྱེད་ཐུབ་ཡས་ངས་དེ་རེ་བ་འདྲ་བོ་ཅིག་རྒྱབ་བསྟན་རོགས། དེ་བཞིན་ད་དེ་ཡིན་ཙང་ཁ་གསལ་ད་དེ་རིང་དེ་ད་ཧོང་ཀོང་དང་ཧོང་ཀོང་གི་གནད་དོན་དེ་སྐོར་ལ་དེ་རིང་བརྙན་ཐུང་ཞིག་ལོགས་ཀ་ཡོད་ན་དེ་ཡིན་ཙང་ཁ་གསལ་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཡིན་ཙང་ཨི་ཟི་རལ་དང་པེ་ལི་སི་ཐན་རེད་བ། འོ་དེ་ཚོ་སྐོར་ལ་ད་བརྙན་ཐུང་དེ་ཡང་དེ་རིང་མཉམ་དུ་འདྲ་བོ་ཅིག་གང་ལྟར་ཅིག་གི་བླུག་ག་ཡིན་རེད་བ། འོ་དེ་ཚོ་ཚང་མ་ཡང་ད་མཉམ་དུ་ལྟ་ཐུབ་ཡས་ངས་དེ་རེད་ད་ཅིག་རེ་སྐུལ་འདྲ་བོ་ཞུ་ཡིན་རེད་བ། ལགས་སོ། ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།